ཨོ་ལགས་སོ། ལགས་སོ། ང་སློབ་ཚན་འདི་དབུ་འཛུགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ། ད་དེ་རིང་ང་གཉིས་འདི་རེད། ག་རེ་ཟེར་དགོས་རེད། ལེགས་བཤད་ལྗོན་དབང་གི་ནང་ལོགས་ནས་ད་དུམ་བུ་གཅིག་ཁ་སང་ང་གཉིས་ཨ་ནི་འབྱེད་སྡུད་ཀྱི་སྐོར་ལ་ཕྱིན་ཚར་བ་རེད་པ། ཨ་ནི་ཁྱེད་རང་ཡག་པོ་ཤེས་སོང་ངམ། ལབ་ཡ་དེ་འདྲ་ཡོད། ཡག་པོ་ཤེས་སོང་ངམ། ཨོ་ཡག་པོ་ཤེས་སོང་ལབ་ར། ཨོ་དེ་འདྲའི་བཟོ་འདྲ་པོ། ཨ་ནི་ཁྱེད་རང་བོད་པ་ཡིན་ནམ། ལབ་ཡ་འདྲ་པོ་ཡོད། ཨོ་དེ་ར། ཁྱེད་རང་ལ་མོག་མོག་དགོས་སམ་ཐུག་པ་དགོས་ལབ་ཡ་འདྲ་པོ། གདམ་ག་རྒྱག་ཡ་འདྲ་པོ། ཨོ་དེ་ཚོ་བྲིས་ཏེ་ཁ་སང་ང་གཉིས་སྦྱངས་ཚར་རེད། ད་དེའི་གཞུག་གུ་དེ་ལ་ཡང་དུམ་བུ་གཅིག་ཡོད་རེད། དེ་ཞེ་དྲག་དགོས་མ་རེད་ཁྱེད་རང་ལ། ད་དེའི་གཞུག་གུ་གི་གནས་ཚུལ་དེ་ག་རེ་རེད་ལབ་དུས་ཙམ་པ་ལ། ཨ་འདྲས་རེད། དཔེར་ན་ངས་ཁྱེད་རང་ལ་སྐད་ཆ་ཞིག་དྲིས་པ། ཨ་ནི་ག་རེ་ཟེར་དགོས་རེད། ཨ་འདྲས་འདྲ་པོ་ཅིག་ལབ་ན། འོ་མ་དེ་ག་བ་ནས་བྱུང་དགོས་རེད། ཨ་མ་ནི། ཡ། འོ་མ། འོ་མ་ཡོད་ར། འོ་མ། མིལ་ཀི། ཨོ། འོ་མ་དེ་ག་བ་ནས་ཡོང་། ག་བ་ནས་རག་གི་རེད། ག་བ་ནས། ག་བ་ནས་བྱུང་བ་རེད། ཨ་མ་ནི། ཨ་མ། ཨ་མ། ཨོ། ཨོ་ཨ་ལས། ཨོ་ཁྱེད་རང་ད་ལྟ་ཕྲུ་གུ་ཞིག་ཡིན་ཙང་དཔེ་ཡག་པོ་འདུག་ཨ་ནི་ཨ་མའི་འོ་མ་དེ་ཨ་མ་ནས་བྱུང་བ་རེད་པ། རེད་རེད། དེ་འདྲ་པོ་ལ། ཨོ་ཡ། དེ་ནས་ད་ངས་ཁྱེད་རང་ལ་ཅིག་ཡང་བསྐྱར་སྐད་ཆ་དྲི་བ། སློབ་སྦྱོང་དེ་ག་བ་ནས་རག་གི་རེད། ཁྱེད་རང་ནི། ཨོ་ང་ས་ནས། ཨོ་ཁེ། དགེ་རྒན་ས་ནས་རེད་པས། ཨོ་ཡ། རྒན་ལགས་ནས། ཨོ་ཁེ། དགེ་རྒན་ས་ནས་སློབ་སྦྱོང་རག་དེ་ཚིག་དེ་ལབ་ད། དགེ་རྒན་ས་ནས་སློབ་སྦྱོང་རག་ཨོ་ཡ། དགེ་རྒན་ས་ནས་སློབ་སྦྱོང་རག་ཨ་མ་ས་ནས་འོ་མ་རག་པཱ་ལགས་ས་ནས་རྒྱུག་པ་རག་རེད། ཨ་ནི་ད་དེ་དཔེར་ན་ཆ་བཞག་ན་ཅ་ལག་འདྲ་བོ་ཅིག་ཡིན་ན། པི་ཛ་དེ་རྒྱལ་ཁབ་ག་བ་ནས་ཐོན་གྱི་ཡོད་རེད། ཨི་ཊ་ལི། ཨི་ཊ་ལི་འདྲ་བོ་ཡིན་ས་ར། བྱས་ཙང་ཨ་ནི་ཨི་ཊ་ལི་ནས། ཨི་ཊ་ལི་ནས་དགོངས་དག་བོད་སྐད་བོད་པ་དེ་ཚོ་ཨི་ཊ་ལི་འདྲ་བོ་ལབ་ཡོད་ད། ཨི་ཊ་ལི་ནས་པི་ཛ་བྱུང་ར། རེད། ག་རེ་ལབ་སོང་། འདི་ནས་ལབ་ཡ་ཞིག་སླེབས་མ་ཟད། ཨི་ཊ་ལི་ནས་པི་ཛ་བྱུང་། ཨ་ནི་ཨ་མ་ས་ནས་འོ་མ་རག་རྒན་ལགས་ས་ནས་སློབ་སྦྱོང་རག་སློབ་སྦྱོང་བྱུང་། ཨ་ནི་རྩམ་པ་དེ་ག་བ་ནས་རག་གི་རེད། བར་ལི། རྩམ་པ། རྩམ་པ་ནི། རྩམ་པ་དེ་རྒྱལ་ཁབ་ག་བ་ནས་རག་གི་རེད། བོད་ནས་རག་གི་རེད། རྒྱ་གར་ནས་རག་གི་རེད། བོད། ཨོ་ཁེ། བོད་ནས་རྩམ་པ་བྱུང་། དེ་འདྲའི་ལབ་དུས་ཙམ་པ་ལ། ད་ནས་ལབ་ཡ་གི་ཚིག་དེ་བེད་སྤྱོད་བྱེད་མ་ཟད། རེད། ཨོ་ཡ། ད་ངས་ཡང་བསྐྱར་སྐད་ཆ་འདྲ་བོ་ཁ་ཤས་ཤིག་མར་མཉམ་དུ་སྤྲོད་པ་ཡིན་ན། ཕལ་ཆེར་པ་སི་ཏ་དེ་ག་བ་ནས་ཡིན་ན། ཨི་ཊ་ལི་ཡན་རེད། གཅིག་བྱས་ན། ཡ། ཨོ་ཁེ། ཡིན་པ་ཆ་བཞག་ཞིག་རོ། ཨ་ནི་ཨི་ཊ་ལི་ནས་པ་སི་ཏ་བྱུང་། ཨི་ཊ་ལི་ནས་ཨ་ནི་པི་ཛ་བྱུང་། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་དེ་བོད་ནས་རྩམ་པ་བྱུང་། ཨ་ནི་རྒྱ་མཚོ། ཉ་དེ་ག་བ་ནས་ཟིན་ཡ་རག་གི་རེད། རྒྱ་མཚོ་ནས། རྒྱ་མཚོ་ནས། ཨོ། རྒྱ་མཚོ་ནས་ཉ་ཟིན། རེད་པ། ཨོ་དེ་ལབ་དུས་ཙམ་པ་ལ་ནས་ལབ་ཡ་གི་ཚིག་དེ་བེད་སྤྱོད་བྱེད་མ་ཟད། From རེད་པ། ག་བ་ནས་བཟོས་པ་རེད་པ། ཨོ་དེ་བཟོས་ཡ་གི། ཨོ་དེ་གི་སྐོར་དེ་ལ་འབྱུང་ཁུངས་ཟེར། ཨོ་དེ་ང་གཉིས་སྐོར་དེ་སྐོར་ལ་སྦྱང་ཡ་ད། ད་དེ་སྐོར་ལ་སྦྱང་ལ་ངས་ཁྱེད་རང་ལ་ཕར་ཅིག་སྟོན་དགོས། ལགས་སོ། ཨོ་ཡ། ལགས་སོ། དེ་མཐོང་གི་འདུག་མཐོང་གི་འདུག་ཡ། ཨོ་ཡ། ཟེར། ད་དེ་རིང་དེ་ང་གཉིས་སྦྱང་ཡ་དེ་དེ་རེད། ད་འབྱུང་ཁུངས་ཟེར་ཡ་དེ་རེད། འབྱུང་ཁུངས། འབྱུང་ཁུངས་ལབ་དེ་དེའི་ནང་ལོགས་ལ་འབྱུང་ཁུངས་ལབ་ཀྱི་འདུག་དེ་སོར་སི། སོར་སི་ལབ་དགོས་རེད། ཡིན་རྒྱུ་སོར་སི། ད་དཔེར་ན་ཆ་བཞག་གི་ཡིན་ན་པི་ཛ་གི་སོར་སི་འབྱུང་ཁུངས་ག་བ་རེད། ཨི་ཊ་ལི་རེད། རྩམ་པ་གི་འབྱུང་ཁུངས་ག་བ་རེད། བོད་རེད། དེ་ལབ་ཀྱི་འདུག་ག་དེ་ནང་བཞིན་བྱས་ནས་བསམ་བློ་བཏང་པ་ཡིན་ན། ད་ང་ཚོ་ད་ལྟ་འབྱུང་ཁུངས་ཟེར་དེ་རེད། དོན་དག་ཤེས་སོང་། འབྱུང་ཁུངས་ལབ་ན། འབྱུང་ཁུངས། From. Yeah, from source. ག་བ་ནས་རེད་ཟེར་བརྗོད་ར་བ། དཔེར་ན་ཆ་བཞག་པ་ཡིན་ན། སྨྱུ་གུ་དེ་ངས་སྨྱུ་གུ་ཞིག་ཉོས་ཡིན་ལབ། ཁྱེད་རང་དྲི་བ་བཏང་གི་ར། ཁྱེད་རང་ལ་དགོས་ཡོད་ན་ལམ་སང་དྲི་བ་ག་འདྲ་བཏང་གི་རེད། ཨོ་སྨྱུ་གུ་དེ་དཔེ་སྙིང་རྗེ་མོ་འདུག་ ཨ་ནི་ཁྱོད། ག་བ་ནས། ག་བ་ནས་ཉོས་ཡིན་ལབ་ཀྱི་ར། ཨོ། ངས་འདི་ཚོང་ཁང་ནས་ཉོས་ཡིན། ར། རེད་མ་རེད། ཨ་ནི་ཁྱེད་རང་ལ་ཨ་ནི་ག་ཟེར་དགོས་རེད། རྩམ་པ་ཡག་པོ་དཔེ་རག་ཤག་རྩམ་པ་དེ་ག་བ་ནས་ཉོས་ཡིན་ལབ་ར། ཨོ། རྩམ་པ་དེ་རྒྱ་གར་ནས་བསྐུར་སོང་ལབ་ཀྱི་ར། རེད། ཨོ་ཡ། དེ་འདྲས་བྱས་ནས་ལབ་དུས་ཙམ་པ་ལ་ད་དེ་གས་དེ་ག་རེ་ཟེར་དུས་ཙམ་པ་ལ་འབྱུང་ཁུངས་ཟེར་བ་རེད། ཨོ་ཁེ། འབྱུང་ཁུངས། དེ་གི་ཕྲད་དེ་གི་མིང་ལ་ག་ལབ་ཀྱི་འདུག་འབྱུང་ཁུངས། ཨོ་ཡ། ད་འདི་ལ་རྣམ་དབྱེ་ག་ཚོད་རེད་ལབ་ན་རྣམ་དབྱེ་ལྔ་པ། ད་རྣམ་དབྱེ་གི་མིང་དེ་བརྒྱབ་པ་ཡིན་ན་རྣམ་དབྱེ་ལྔ་པ་འབྱུང་ཁུངས་དེ་ལབ་ཀྱི་ཡོད་རེད་ད། ད་དེ་སྟོན་པ་བྱེད་པ་ལ་ལེགས་བཤད་ལྗོན་དབང་གི་རྩ་བ་དེ་ག་རེ་ཤག་འདི་གི་སྐྱོར་དང་། དེ་ལས་འབྱུང་ཁུངས་འགར་འདུས་ཏེ། འབྱུང་ཁུངས་དངོས་ལ་གང་སྦྱར་དུས། ཡུལ་མཐུན་འགར་ནས་མི་མཐུན་ལས། དུས་ལ་ནས་སྒྲ་ཁོ་ན་འཇུག་ཨོ་དེ་རེད། ད་དེ་འདྲ་བའི་གི་འབྱུང་ཁུངས་དེ་ལ་ཡ་ཕྲད་ག་ཚོད་ཡོད་རེད་ལབ་པ་ཡིན་ན་ཕྲད་ག་ཚོད་འདུག་ནས་ལས། ནས་ལས་གཉིས་འདུག་ཨ། ཨོ་ཡ། ང་ཚོ་མང་ཆེ་དེ་ན་ས་ནས་དེ་བེད་སྤྱོད་བྱེད་ཀྱི་རེད། ཡིན་ནའི་ལ་ས་ལས་བེད་སྤྱོད་བྱས་ན་ཡང་འགྲིག་གི་བ་རེད། འདི་ཨལ་ཊར་ནེ་ཊིབ་རེད། འདི་བེད་སྤྱོད་བྱེད་ཆོག་རེད། འདི་གཉིས་དེ་ག་རེ་བེད་སྤྱོད་བྱས་ན་འགྲིག་གི་བ་རེད། འབྱུང་ཁུངས་ལ། ནས་ལས་གཉིས་པོ་དེ་འབྱུང་ཁུངས་རེད། འབྱུང་ཁུངས་དངོས་ལ་གང་སྦྱར་དུས་ལབ་ཀྱི་འདུག་དེ། འབྱུང་ཁུངས་དངོས་ལ་གང་སྦྱར་དུས་ལབ་ན། འབྱུང་ཁུངས་དངོས་གནས་དེ་ལ་བེད་སྤྱོད་བྱེད་དུས་ཙམ་པ་ལ་ན་ས་ནས་དང་ལ་ས་ལས་ག་རེ་བེད་སྤྱོད་བྱས་ན་འགྲིག་གི་རེད། འོ་དེ་ལབ་ཀྱི་ཡོད་རེད། དེ་ང་གཉིས་དེ་རིང་བདུན་ཕྲག་འདི་ནང་ལ་འདི་སྦྱང་གི་ཡིན། ད་རྗེས་མ་དེ་ལ་འགར་འདུས་ཟེར་ཡ་དེ་རིགས་མཐུན་དགར་བ་དང་རིགས་མི་མཐུན་པ་དགར་བ་དང་འདུས་པ་ཟེར་དེ་ལོགས་ཀ་ཡོད་རེད། དེ་ང་ཚོ་བདུན་ཕྲག་རྗེས་མ་ལ་སྦྱང་དགོས། ད་དེ་རིང་ང་གཉིས་སྦྱང་ཡ་དེ་འདི་རེད་བ། ནས་ལས་གཉིས་དེ་ག་རེ་རེད། འབྱུང་ཁུངས་རེད། འབྱུང་ཁུངས་དེ་ལ་ཕྲད་དེ་ལ་ན་ས་ནས་དང་ལ་ས་ལས་ག་རེ་བེད་སྤྱོད་བྱས་ནའི་འགྲིག་གི་རེད། འབྱུང་ཁུངས་དངོས་ལ་གང་སྦྱར་དུས། ག་རེ་སྦྱར་ནའི་འགྲིག་གི་རེད། ཨོ་ཁེ། དེ་རེད། ད་དེ་ཞེ་པོ་ཞེ་པོ་ཅིག་དཀའ་ལས་ཁག་ཡོད་མ་རེད། ད་དབྱིན་ཇི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ད་འདི་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན་ནས་ལས་གཉིས་པོ་དེ། From the of ཅེས་ཡོད་རེད་བ། འོ་དེ་རེད། རེད་བ། འདི་ཤིང་། དཔེར་ན་ཆ་བཞག་གི་ཡིན་ན་མཚམས་མཚམས་of བེད་སྤྱོད་བྱེད་འགྲོ་ཡ། མཚམས་མཚམས་from བེད་སྤྱོད་བྱེད་བཞག་ཡ་ཡོད་ར། མང་ཆེ་from རེད་བ། འོ་འདི་བེད་སྤྱོད་བྱེད་སྟངས་དེ་རེད། ད་འདི་ང་གཉིས་དཔེ་མཚོན་འདྲ་བོ་ཅིག་ཤོད་པ་ཡིན་ན། འོ་མ་ནི། འོ་མ་དེ་ག་བ་ནས་བྱུང་བ་རེད་ཟེར་ཁྱོད། ཨ་མ་ནས། ཨ་ལས། ཨ་མ་ལས་བྱུང་། འོ་མ་དེ་ཨ་མ་ལས་བྱུང་། ཤ་དེ་ག་བ་ནས་རག་གི་རེད། ཤ་དེ་སེམས་ཅན། ཨ་ཡ་ཡ་བ་ལ། ཤ་དེ་སེམས་ཅན་ལས་བྱུང་། ཚུར་གྱི་ལ། ང་ཚོ་ཚིག་གཅིག་ལ་རྗེས་ལ་ང་ཚོ་ལས་བྲིས་པ་རེད། ཨོ་ད་ག་རེ་བྲིས་ན་བྲིས་ཡ་རེད། ག་རེ་བྲིས་བྲིས་རེད། ག་རེ་བྲིས་བྲིས་རེད། ཤ། འོ་མ་ནི་ཨ་མ་ལས་བྱུང་། ཤ་ནི་སེམས་ཅན་ལས་བྱུང་། ལས་དང་ནི་ག་རེ་བེད་སྤྱོད་བྱེད་ཀྱི་ར། འོ་དེ་རེད། ང་ཚོ་སྔོན་མ་སྤུ་གུ་གཞན་པ་དེ་འདྲ་ལ་སྐད་ཆ་དྲིས་ད་རྒྱ་ས་སྐྱིད་ལས་དེ་སྐྱོ་དེ། ཤ་དེ་ག་བ་ནས་རག་གི་ཡོད་རེད་ལབ་ར། ཤ་དེ་ཚོང་ཁང་ནས་རག་གི་ཡོད་རེད་ལབ་ཡོད། ཚོང་ཁང་ནས་རག་ར། ཤ་དེ་ཚོང་ཁང་ནས་རག་གི་ཡོད་རེད་ལབ་ཡོད་རེད། དངོས་གནས་བྱེད་ཀྱི་ཡིན་ན་ཤ་དེ་ཚོང་ཁང་ནས་རག་ད་རག་གི་ཡོད་ར། ཤ་དེ་ཚོང་ཁང་ནས་ག་བ་ནས་རག་གི་ཡོད་རེད། སེམས་ཅན་བསད་ནས་རག་གི་ཡོད་ར། ཤ་དེ་སེམས་ཅན་ལས་བྱུང་བ་ར། འོ་ཡ། སློབ་སྦྱོང་དེ་ག་བ་ནས་རག་གི་ཡོད་རེད། སློབ་སྦྱོང་ནི། སློབ་སྦྱོང་རྒན་ལགས། དགེ་རྒན། རྒན་ལགས་ཨ་ནི་ཨོ་ཁེ། དགེ་རྒན། དགེ་རྒན་ས་ནས་ཨ་ནི་རག་དགེ་རྒན་ས་ནས་སྙིང་བྱུང་ཐོབ་ཡ་ཐོབ་ལ་ཤི། འོ་ཡ། འོ་འདི་གི་རིགས་ཅིག་འདུག་ཨ། འོ་དེ་ལ་ཡ་ག་རེ་ཟེར་གི་རེད་ཟེར་ན། འབྱུང་ཁུངས་ཟེར་བ་རེད། དེ་འདྲ་ཤེས་ཀྱི་འདུག་ཨ། ར། ཤེས་ཀྱི་ཡོད། འོ་ཡ། ཨ་ནི། ད་དེ་ཡ་ད་འོ་མ་ནི་ཨ་མ་ལས་བྱུང་ཟེར་ལ་ར་ག་རེ་བྱུང་རེད། འོ་མ། འོ་མ་བྱུང་རེད། ག་བ་ནས་བྱུང་རེད། ཨ་མ་ནས། འོ་མ་བྱུང་རེད། འོ་ཡ་ཚིག་གཉིས་ལས་མི་འདུག་ག་རེ་བྱུང་རེད། འོ་མ་བྱུང་རེད། ག་བ་ནས་བྱུང་རེད། ཨ་མ། ཨ་མ་ས་ནས་བྱུང་རེད། ཤ་ནི་སེམས་ཅན་ལས་བྱུང་། ག་རེ་བྱུང་རེད། ཤ། ག་བ་ནས་བྱུང་རེད། སེམས་ཅན་ནས། འོ་ཡ། ཤ་ནི་ཚོང་ཁང་ནས་རག་ཟེར་ལ་ར། ག་རེ་རག་རེད། ཤ། ག་བ་ནས་རག་རེད། ཚོང་ཁང་། ཚོང་ཁང་། སློབ་སྦྱོང་ནི་དགེ་རྒན་ས་ནས་ཐོབ་ཟེར་ལ་ར། ག་རེ་ཐོབ་རེད། སློབ་སྦྱོང་། ག་བ་ས་ནས་ག་བ་ས་ནས་ཐོབ་རེད། དགེ་རྒན། ཨོ་ཡ། ཨོ་དེ་གི་མིང་ལ་འབྱུང་ཁུངས་ཟེར། དཔེ་ལས་སླ་པོ་མི་འདུག་བེད་སྤྱོད་མང་པོ་བཏང་གི་རེད་ང་ཚོ་ར། ཨོ་ཡ། ཨོ་ཡ། ད་ང་གཉིས་དེ་འདྲའི་བྱས་ནས་ ཡ། ཡང་བསྐྱར་དཔེ་བརྗོད་ཁ་ཤས་ཤིག་ལབ་གས། ཡ། ད་ང་གཉིས་ད་གིན་པི་ཙ་འདྲ་བོ་དང་འདྲ་ལབ་ཡིན་པ། ད་གཞན་པ་དེ་འདྲས་དཔེར་ན། ཨ་ནི། ཉ་ནི། ཉ་ནི་ག་བ་ནས་ཟིན་གྱི་ཡོད་རེད་ས། རྒྱ་མཚོ། རྒྱ་མཚོ་ནས། ཨ་ཡ། ཉ་ནི་རྒྱ་མཚོ་ནས་བཟུང་། ཨ་ནི། ད་གཞན་པ་ལབ་ད་དཔེར་བརྗོད་10་ཅིག་ལབ་པ་ཡིན་ད། ཉ་བྱས། ཨ་ནི། ད་ཅ་ལག་བཟོ་འདྲ། རྩམ་པ་ནི་ག་བ་ནས་ཡོང་རག་པ་རེད། བོད་ནས། བོད་ནས་བྱུང་། ཨ་ཡ་ད་དཔེ་ཡག་པོ་འདུག་དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ད་ཆུ་འདྲ་པོ་དེ་འདྲའི་གང་རྒྱུག་ཆུ་མང་པོ་ཡོད་ར། རྩྭ་ལ་རེད། ཨ་ཡ། རྩྭ། རྩྭ། ཨོ་ཁེ། རྩྭ་ལ་ཡིན་པའི་གྷ་རཱས། ཨོ་ཁེ། རྩྭ་ནི་ག་བ་ནས་བྱུང་བ་རེད། ཌར་ཊི་ག་ནས་ལབ་རེད། ཌར་ཊི། ཌར་ཊི་ལབ་ན་ཨ་ནི་འདམ་བག་ཨེ། འདམ་བག་རྩྭ་ནི། ཨོ་ཁེ། འདམ་བག་ནས་བྱུང་། ཨོ་ཡ། རྩྭ་ནི་འདམ་ལས་སྐྱེས། རྩྭ་ནི་འདམ་ལས་སྐྱེས། ཕྲུ་གུ་དེ་ཚོ་ག་ནས་སྐྱེ་བ་རེད། ཕྲུ་གུ་ནི། ཨ་མ་ནས་སྐྱེ། ཨ་མ་ནས་སྐྱེ་བ་ར། ཨ་མ་ལས་སྐྱེ། ར། ཨོ་ཡ། དེ་འདྲའི་འདྲ་བོ། ད་ཡང་བསྐྱར་ཡོད་པས། དཔེར་ན། གཡག་དེ་ག་ནས་སྐྱེ་བ་རེད། གཡག་གཡག་ནས། ཨ་ལེ་ཨ་ལེ། འོ་རེད་རེད་རེད། ས་ཆ་འདྲ་བོ་ཅིག་ཆ་བཞག་ན་ག་བ་ལ་སྐྱེ་བ་རེད། བོད་ལ། བོད་ནས་སྐྱེ་བ་ར། གཡག་ནི་བོད་ནས་རག་གི་ཡོད་རེད། བོད་ནས་སླེབས་ཟེར་བ། གཡག་ནི་བོད་ནས་སླེབས། ཨོ་ཡ། ད་ལི། ད་ལི་ལ་ཡི་རེད། ད་ལི། ཨོ་ད་ལི་ལ་ཡི་རེད། ཡག་པོ་འདུག་ད་ལི་དེ། ད་ལི་ནི། རྒྱ་གར། ཨོ་ཡ། རྒྱ་གར་ནས་འབྱུང་། ཨ་རི་ལ་ཡི་ད་ལི་བཙོང་ཡ་འདུག་ཨ། དཱལ། ད་ལི། དཱལ་བཙོང་ཡ་ཡོད་རེད། མང་ཆེ་དེ་རྒྱ་གར་ནས་ཡར་སླེབས་ཡོད་རེད་བ། ད་ལི་ནི་རྒྱ་གར་ནས་འབྱུང་། ཨ་ཡ། ད་དེ་མང་པོ་ར་ད་ལི་ཧ་གོ་མི་འདུག་ང་ཚོ་ཨིན་ཇི་ནང་ལ་ལེན་ཊལ་ལབ་ཀྱི་ཡོད་ར། ང་ཚོ་ཧ་གོ་མི་འདུག་ར་ལེན་ཊལ་ར། ཨ་རི་འདུག་ཨ་ལ་སྐྱེ་གི་ཡོད་ན་མེད། Rich food. Yeah, rich food, like rich དང་ཞིམ་པོ་དང་ལེན་ཊལ་སུབ་དེ་ཚོ་ཟ་ཡི་འདུག་ཁོང་ཚོ་ཨ་རིའི་མི་དེ་ཚོ། ཨོ་བྱས་ཙང་། ཨ་རི་ལ་སྤྱིར་བཏང་ཁ་ལག་མང་པོ་ཞེ་དྲག་མི་འདུག་ཨ་རི་ཁོ་རང་ལ། ཨ་རི་ཁོ་རང་ལ་ཨ་རི་གྷི་རི་སི་དང་ཨོའི་ལི་ཁ་ལག་མང་པོ་ཡོད། ཨོ། ཨ་རི་ལ་ད་ཡག་ཤོས་ཅིག་ག་རེ་འདུག་ལབ་ན། རྒྱལ་ཁབ་ཚང་མ་གི་ཁ་ལག་དེ་ཚོ་ཚང་མ་ཨ་རི་རག་གོ་ར། འདི་བྱས་ནི་ཨ་རི་ཁོ་རང་ཕྱུག་པོ་ཆགས་འགྲོ་རེད་མ་གཏོགས་ཨ་རི་ཁོ་རང་ལ་རིག་གཞུང་ཕྱུག་པོ་མི་འདུག་ཨ་རི་ཁོ་རང་ལ་ཁ་ལག་ཕྱུག་པོ་མི་འདུག་ཨ་རི་ཁོ་རང་ལ་ཅིག་སྐད་ཡིག་དེ་ཡང་ཕྱུག་པོ་མི་འདུག་ད་ག་སེ་རེད་ཤག་ཡིན་ན་ཡང་ད་ཁོ་རང་ཨ་རི་དེ་བས་སྟོབས་ཆེན་ཡིན་ཙང་ཚང་མ་ཁ་ཅིག་དེ་མཉམ་དུ་རག་གི་འདུག་འོ་དེ་རེད། ཡ་ཡ། ད་ང་གཉིས་10་དེའི་དྲི་བ་བྱེད་ཀྱིན་ད། ད་ཁྱེད་རང་དེ་འདྲའི་འདྲ་བོ་དཔེ་བརྗོད་བྲིས་པ་རེད། ཡ། ཉ་ནི་རྒྱ་མཚོ་ནས་བཟུང་། རྩམ་པ་ནི་བོད་ནས་འབྱུང་། ཨ་ནི་རྩྭ་ནི་འདམ་ལས་སྐྱེ། འདམ་ལས་སྐྱེ། ཨ་ནི་ཕྲུ་གུ་ནི་ཨ་མ་ལས་སྐྱེ། རེད་བ། གཡག་ནི་བོད་ནས་སླེབས། ཨ་ཡ། ད་ནི་ད་ལི་ནི་རྒྱ་གར་ནས་འབྱུང་། རེད་བ། རེད་བ། ཨོ་ཡ། རེད། འདི་བྱས་ནི་རེད། ཨ་ནི། ད་ཡང་བསྐྱར་སླེབས་པ་ཡིན་ན་ཁྱེད་རང་ཕ་མ་གཉིས་ག་བ་ནས་སླེབས་ཀྱི་རེད། རྒྱ་གར། རྒྱ་གར་ནས་སླེབས་ཀྱི་རེད། རེད། རྒྱ་གར། རྒྱ་གར་ནས་སླེབས་ར། ཨོ་དེ་འདྲའི་བཟོ་འདྲ་བོ་ཁྱེད་རང་དཔེ་བརྗོད་ག་ཚོད་བྲིས་བྲིས་རེད། ད་ལྟ་དེ་དཔེ་བརྗོད་བྲིས་པ་ནང་བཞིན་བྱས་ནས་ད་ལྟ་ངས་དཔེ་བརྗོད་བྲིས་དུས་ཙམ་པ་ལ། སྒང་ལ་ཡར་བཞག་ནས་ལབ་སོང་། གཡག་ནི་བོད་ནས་སླེབས། ད་ལི་ནི་རྒྱ་གར་ནས་འབྱུང་ལབ་ནས་སླེབས་སོང་། ད་དེ་མ་ཡིན་པ་བྱས་ནས། ཁོ་རང་གི་བྱུང་ས་དེ་སྔོན་ལ་ལབ་ཡ་ཡོད་རེད་ད། རྒྱ་གར་ལས། རྒྱ་གར་ནས་ག་རེ་རག་གོ་རེད། ད་གཞན་པ་ཡིན་ད། ཨོ་ཊོ་རིག་ཤ། ཨོ། རེད་རེད། ད་ཅ་ལག་འདྲ་བོ་ཅིག་སྒང་ལ་བསམ་བློ་བཏང་ན་ང་ཚོ་ག་རེ་རག་གི་འདུག་རྒྱ་གར་ནང་ལ་ནས་ཨ་ནི་ཁྱེད་རང་ཚོ་ལ་ག་རེ་བསྐུར་ཡོང་གི་འདུག་མི་འདུག་ཚོ་གི། དུག་ལོག་དུག་ལོག་རེད། བོད་པའི་དུག་ལོག་ཡང་མིན་ན་རྔན་པ། རྒྱ་གར་ནས་རྔན་པ་བསྐུར་ར། རེད། ཨ་ནི་བོད་ནས་ག་རེ་བསྐུར་དགོས་རེད། ག་རེ་རག་གི་རེད། ག་རེ་འབྱུང་བ་རེད། བོད་ནས་བོད་ནང་ལོགས་འཛམ་གླིང་ནང་གི་ཆུ་གལ་ཆེ་བ་ཚང་མ་བོད་ནས་བྱུང་བ་མ་རེད། ཇ། བོད་ནས། ཨོ་ཁེ། བོད་ནས་ཇ། ཨ་ནི་རག་ཨོ་ཡ། ཨ་རི་ནས་ག་རེ་རག་གོ་རེད། ཨ་རི་ནས། ཨ་རི། ཨ་རི་ནས་ཀུ་ཤུ་ཁ་པར་རག་གི་ར། ཀུ་ཤུ་ཁ་པར་རག་ན། ཁ་པར་ཡོད་ཨེ་པལ། ཨེ་པལ། ཨོ་ཡ། ཨ་རི་ནས་ཀུ་ཤུ་ཁ་པར་བཟོས་ད་སྐད་གྲགས་ཆེ་ཤོས་དེ་ར། ལྷ་ས་ནས། ལྷ་ས་ལས་ག་རེ་ཡོད། ཀོད་ལ་པེ་ལེ་སི། ཕོ་བྲང་པོ་ཏ་ལ། ཨོ། ལྷ་ས་ནས་ཨ་ནི་ཨོ་ཁེ། ལྷ་ས་ནས་པོ་ཏ་ལ་མཇལ་སོང་། པོ་ཏ་ལ། ལྷ་ས་ནས་པོ་ཏ་ལ་མཇལ། རེད་བ། རེད། ཨོ་དེ་རེད། དེ་འདྲའི་བཟོ་འདྲ་པོ། ད་དཔེ་བརྗོད་ག་ཚོད་བྲིས་བྲིས་ར་ཁྱེད་རང་དེ་ནས་མར་ལ་སྣོན་པ་བརྒྱབ་ནས་བྲིས་ན། ཨོབ། ཨོ་ཡ། ད་འདུག་བྱས་ནས་དཔེ་བརྗོད་ག་ཚོད་ཡོད་གོ་གོ་ཁྱེད་རང་བྲིས་གནང་ཞིག་ཕལ་ཆེར་འདི་ལས་སླ་པོ་འདུག་ཨ། རྒྱ་གར་ནས། ད་འདི་ལ་རྒྱ་གར་ནས་ལབ་ན་འགྲིག་གི་རེད། རྒྱ་གར་ནས་བོད་ནས་འདུག་ཨ། ཨ་རི་ནས། ཨོ་ཡ། པོ་ཏ་ལ་ནས། ཨོ་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་རྣམ་དབྱེ་ལྔ་པ་འབྱུང་ཁུངས་ཆགས་བསྡད་ཡོད་རེད། དེ་དཔེ་བརྗོད་དེ་ལས་སླ་པོ་ཞིག་རེད། ཁྱེད་རང་ངོས་ནས་ཁ་ཤས་ཅིག་བྲིས་པ་རེད། 10 15ཅིག་ཨོ་ཡ། དེ་རེད་ད། དེ་རྣམ་དབྱེ་ལྔ་པ་འབྱུང་ཁུངས་ལབ་ཡ་དེ་ཚར་སོང་། ཨ་ཚར་སོང་། རྣམ་དབྱེ་ལྔ་པ་འབྱུང་ཁུངས་དཔེ་ལས་སླ་པོ་རེད། དཔེ་ལས་སླ་པོ། ད་གམ་སི་ཀི་འགྲིག་གི་རེད། རེད་བ། ཨོ་ཡ་ཡ། ལགས་སོ་ལགས་སོ། དེ་འདྲའི་ཅིག་མ་གཏོགས་ཡོད་མ་རེད། ལས་སླ་པོ་དེ་ཚོ་ཉུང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 ་བྱས་ནས་ཡག་ཡོད་རེད། ཁྱེད་དོན་དག་མདོར་བསྡུས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། བེད་སྤྱོད་བཏང་སྟངས་ག་བ་ག་བ་ལ་བཏང་དགོས་རེད། ནས་ཟེར་དེ་བེད་སྤྱོད་ག་བ་ལ་བཏང་དགོས་རེད་ཟེར་དེ་རེད་དོ། ད་བདུན་ཕྲག་རྗེས་མ་དེ་ལ་ང་གཉིས་ག་རེ་སྦྱང་གི་རེད་ལབ་པ་ཡིན་ན་འདི་སྦྱང་གི་རེད་ད། ད་ན་ས་ནས་ཟེར་དེ་དེ་གཅིག་པོ་མ་ཡིན་པ་གཞན་པ་ལ་བེད་སྤྱོད་བྱས་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། མི་མང་པོའི་ནང་ནས་འཛིན་གྲྭ་ནང་ནས་ང་ཏི་སི་སློབ་སྦྱོང་ཡག་ག་རེད། ནས་བེད་སྤྱོད་བྱེད་ད། གཅིག་བྱས། ད་ནང་བཞིན་གྱི་ཨ་རི་ནས་རྒྱ་གར་ལ་ཐག་རིང་པོ་དང་། ཨ་རེད། ཨ་རི་ནས་རྒྱ་གར། ཁ་སང་ནས་དེ་རིང་ལབ་ཡ་དེ་འདྲའི་བེད་སྤྱོད་བྱེད་ད། ཨོ་དེ་འདྲའི་གི་དེ་འདྲའི་བེད་སྤྱོད་བྱེད་སྟངས་ཅིག་ཡོད་རེད། དེ་ང་གཉིས་བདུན་ཕྲག་རྗེས་མ་ལ་སྦྱང་དགོས་རེད་བ། རེད་མ་རེད། ལགས་སོ། ཐུགས་རྗེ་ཆེ། ཡ། འདི་ཅི་སྤྲད། འདི་ཅི་སྤྲད། སོ་ཐུགས་རྗེ་ཆེ། ཨ་ནི་ན།